ངེད་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་བརྙན་ཐུང་ཅིག་བཟོ་ཡས་ཡིན། བརྙན་ཐུང་འདི་སྤྱིར་བཏང་གི་ང་གི་ཡུ་ཊུབ་བཟོ་མཁན་ཚོ་ལ་ཅིག་ཡང་ཅིག་འབོད་སྐུལ་ཅིག་ཞུ་སྙིང་བྲོ་སོང་། ཡུ་ཊུབ་བཟོ་མཁན་མང་པོ་འདུག་ར། ད་དེང་སང་ཡུ་ཊུབ་ནང་ལོགས་ལ་ཡ་ནི་རྙོག་གླེང་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་བ། ཕར་ཚུར་དགའ་མ་དགའ་བ་ཐོག་ནས་དང་འགྲིག་མ་འགྲིག་ཐོག་ནས། འདི་གི་དེ་ནས་ད་རེས་ཡང་སྐད་ཆ་དེ་འདྲས་ཅིག་བཤད་ན་བསམ་ཟེར་བ། ཨ་ནི། ད་འདི་མ་བཤད་སྔོན་ལ་ཡ་ང་གི་ཛ་དྲག་གི་སྐད་ཆ་ཅིག་ག་རེ་བཤད་འདོད་བྱུང་ཟེར་ན། ད་ད་ལྟ་རང་ཁ་སང་རང་ཡིན་ས་རེད། ད་ད་རེས་ཁ་སང་ཅིག་ག་རེ་ཡིན་ན་རྒྱ་གར་ནང་ལོགས་ཡ་རྡ་རམ་ས་ལ་མོ་ལ་གངས་ཅན་གཡས་གཡོན་ལ་ཡ་དེ་ནས་བོད་པའི་བརྙན་ཐུང་ཅིག་བཟོས་ཤག་འདི་བརྙན་ཐུང་འདི་ཛ་དྲག་གི་ལམ་སང་མར་བཏོན་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ཁྱེད་རང་བརྙན་ཐུང་བཟོ་རྒྱུ་དེ་བརྙན་ཐུང་འདི་གི་ད་མ་འོངས་པ་ལ་ཡ་ཨ་ནི་ཁྱེད་རང་ལ་ཡ་དཀའ་ངལ་ཡོང་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན། འདི་བརྙན་ཐུང་འདི་གི་ཁྱེད་རང་གིས་སྟོན་ཐག་བྱེད་དུས་བོད་པ་སྤུ་གུ་དེ་རྒྱ་གར་པུ་ལིས་ལ་རྡུང་རྒྱུ་དེ་ཚོ་བླུག་ཡས་དེ་ཨ་ནི་གཅིག་གི་རྒྱ་གར་གྱི་ཁྱེད་རང་ཟིན་གྱི་རེད། ཨ་ནི་འདི་ན་ཁོ་རང་ཚོ་སུ་སུ་ཡིན་མིན་དེ་ཚོ་རྩད་གཅོད་ཅིག་སྟོན་དགོས་ཁེལ་གྱི་རེད། ཁྱེད་རང་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ར། ང་རང་གི་བསམ་ཚུལ་རང་ཡིན། དེ་ཡིན་ཙང་ཁྱེད་རང་གང་མགྱོགས་མགྱོགས་མར་བཏོན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁྱེད་རང་ལ་དཀའ་ངལ་ཡོང་གི་མ་རེད་བསམ་གྱི་འདུག་ར། འོ་འདི་ཅིག་ཞུ་སྙིང་བྲོ་སོང་། གང་ཡིན་ཟེར་ན་འདི་ནང་ལ་ཡ་བོད་པའི་གི་ཨ་ནི་གཅིག་གི་པུ་ལིས་དེ་ཁོ་རང་ལ་ཡ་གདོང་པ་ལ་གཞུ་རྒྱུ་དང་དེ་འདྲ་བསྟན་གྱི་འདུག་བ། དེ་ཚོ་འདྲ་བོ་རྒྱ་གར་གྱིས་མཐོང་སོང་ན་བོད་པ་དང་རྒྱ་གར་གཉིས་བར་ལ་ཡ་དེ་ནི་དཔེ་མི་སྲིད་པའི་སྡུག་ཅག་ཅིག་ཨ་ནི་འབྲེལ་བ་སྡུག་ཅག་ཅིག་ཆགས་ཡ་ཉེན་ཁ་ཆེན་པོ་འདུག་དེ་ཅིག་ཁྱེད་རྣམ་པ་གང་མགྱོགས་མགྱོགས་ཅིག་མར་བཏོན་ཐུབ་ན་ཡག་པོ་ཡོང་གི་རེད། ཁྱེད་རང་ཡིན་ནའི་དཀའ་ངལ་ནི་ད་རེས་ཉེན་ཁ་ཡོད་རེད་མ་གཏོགས་གཞན་ཁྱེད་རང་ཡི་དཀའ་ངལ་ནི་ཚུད་ཀྱི་རེད། གང་ཡིན་ཟེར་ན་ཁོང་ཚོས་ཁྱེད་རང་ཟིན་བྱས་ཁྱེད་རང་བརྙན་ཐུང་བཟོས་ཁྱེད་རང་ཡིན་དུས་ཁྱེད་རང་ཟིན་བྱས་ཁྱོད་མི་དེ་ཚོ་པུ་ར་བཏོན་ཤོག་ཟེར་ནས་ཁྱོད་རང་བཀར་སོང་ན་ཁྱེད་རང་དཀའ་ངལ་ག་རེ་ཡོང་ས་འདི་དགོངས་པ་བཞེས་དགོས་རེད། འདི་ཅིག་ད་ག་སེ་ང་རང་བསམ་ཚུལ་འབོད་སྐུལ་ཡིན། ཁྱེད་རང་ལ་བྱེད་ན་ཡག་པོ་རེད་བསམ་གྱི་འདུག་འདི་ཅིག་ལབ་སྙིང་བྲོ་སོང་། ད་འདི་རྗེས་ལ་ངའི་བརྙན་ཐུང་འདི་ད་ལྟ་གཅིག་གི་ཡུ་ཊུབ་པར་དེ་འདྲའི་ད་བརྙན་ཐུང་བཟོ་མཁན་དཔེ་མང་པོ་འདུག་བ། ཁོང་ཚོ་ལ་ཡང་ཚིག་གཅིག་གཉིས་ཅིག་འབོད་སྐུལ་དེ་བཞིན་འབོད་སྐུལ་རང་ཡིན། བྱེད་དང་མ་བྱེད་སོ་སོ་འདོད་པ་རེད་བ། ཨ་ནི་བརྙན་ཐུང་སོ་སོ་བཟོ་དུས་གང་བྱུང་མང་བྱུང་བཟོ་ཡས་ཀྱི་སོ་སོ་ལ་ཐོབ་ཐང་ཡོད་རེད། སོ་སོ་རང་དབང་ཡིན་བསམ་ནས་བཟོ་གི་ཡོད་རེད་བ། བརྙན་ཐུང་བཟོ་དུས་ཙམ་པ་མཆན་རྒྱག་མཁན་དེ་འདྲ་མཆན་དེ་གལ་ཆེན་པོ་དེ་འདྲ་མ་བརྩི་རོགས་བྱེད། མཆན་དེ་ཞེ་པོ་ཅིག་གལ་ཆེན་མདོག་བྱེད་དང་ང་ཚོ་རྩ་དོན་དང་མི་རིགས་དང་ང་རང་ཚོ་ཕར་ཚུར་མཐུན་ལམ་དང་དེ་འདྲ་ལ་དཔེ་གནོད་ཆེན་པོ་སྐྱེལ་གྱི་འདུག་བ། ཨ་ནི་སྐད་ཆ་ཆུང་ཆུང་ཅིག་སྐད་ཆ་ཆེན་པོ་བཟོས་བྱས་པ། འདི་གི་རྙོག་དྲ་ཆེན་པོ་ཅིག་ཡ་ཆགས་འགྲོ་གི་འདུག་བ། དེ་ཡིན་ཙམ་པ་ནས་མཆན་འབྲི་མཁན་ནང་ལ་ད་རྒྱ་མི་མི་མང་པོ་བཞུགས་ཡོད་རེད། ཁྱེད་རང་ལ་བརྙན་ཐུང་བཟོ་དུས་ཙམ་པ་ནས་གང་ཟག་ང་རང་འདྲ་ཅིག་དཔེ་བཤད་ན་ང་རང་གི་ངའི་བརྙན་ཐུང་བཟོ་དུས་ཙམ་པ་ང་ལ་མ་དགའ་མཁན་མི་སྟོང་ཕྲག་མང་པོ་ཡོད་རེད་ད། སྟོང་ཕྲག་མང་པོ་ཡོད་རེད། སྟོང་ཕྲག་མང་པོ་ཡོད་ཙམ་པ་མ་དགའ་གི་ང་ལ་སྡུག་ཅག་བྲིས་རེད། སྡུག་ཅག་བྲིས་ཚར་ཤོག་ཁྱོད་རང་སྡུག་ཅག་དེ་འཁྱེར་རྒྱུ་རེད། ཁྱོད་རང་བཟོས་རྒྱུ་རེད། ཁྱོད་རང་བརྙན་ཐུང་བཟོས་ཡོད། ཁྱོད་རང་བཟོས་ཡོད་ཐོབ་ཐང་ཡོད་དུས་ཁོང་ཚོས་བྲིས་ཡས་ཐོབ་ཐང་ཡོད་རེད། དེ་ཙམ་པ་ནས་ཁོང་ཚོས་ང་ལ་བརྙན་ཐུང་སྡུག་ཅག་དེ་འདྲ་མཆན་སྡུག་ཅག་དེ་འདྲ་བྲིས་སོང་ཞེ་པོ་ཅིག་ཕོ་ནག་བྱས་ན་དྲ་རྒྱ་ནང་བཤད་དགོས་ཡས་དེ་འདྲ་མ་རེད། དེ་འདྲ་བཤད་དགོས་ཡས་གལ་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་གཅིག་གིས་ག་རེ་བྱེད་དགོས་ད། དཔེ་ད་ཧ་ལམ་གྱི་ད་རྒྱ་མི་རང་གི་པེ་ཤག་ཟ་ནས་ལས་ཀ་དེ་འདྲ་བྱེད་རྒྱུ་དེ་འདྲ་ནི་དྲ་རྒྱ་ནང་བཤད་དགོས་རེད། བོད་རྩ་དོན་དང་དེ་འདྲ་ལ་ཡ་གནོད་སྐྱེལ་སྐད་ཆ་དེ་འདྲ་བཤད་དགོས་བོད་བཤད་དགོས་རེད། དེ་མ་གཏོགས་གཞན་ད་ག་སྐད་ཆ་ཆུང་ཆུང་དེ་འདྲ་ད་ཅིག་དཔེར་ན་ཆ་བཞག་ན་ད་ཁ་སང་སྔོན་མ་དེ་འདྲ་བརྙན་ཐུང་དེ་འདྲ་ཡོང་གི་འདུག་བ། ད་ད་ཅིག་པད་མ་འགོག་པ་བོད་པ་མ་རེད་ཟེར་དེ་འདྲ་མཆན་ཅིག་བྲིས་སོང་། བྲིས་ཆོག་ཅིག་ལ་བལྟས་ནས་ཨ་ནི་དྲ་རྒྱ་ནང་མང་པོ་བཤད་ཡོང་དུས་ཚང་མ་ང་ཚོ་བོད་པའི་ནང་ལོགས་ལ་ཡ་ཕར་ཚུར་དགའ་མ་དགའ་བ་ཆགས་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དེ་སྤྱི་ཚོགས་དཀྲུག་ཡས་དོན་དག་བྱེད་དགོས་རེད། རྒྱ་མི་གི་ལས་ཀ་བྱེད་དགོས་རེད། དེ་ང་ཚོ་དྲ་རྒྱ་ནང་བཤད་ཡས་དེ་འདྲ་མ་རེད། རེད་བ། དེ་ཚོ་ཡང་མིན་ན་གཡུག་བཞག་ཡ་རེད། སྐད་ཆ་དེ་ལན་རྒྱག་ཡ་དེ་འདྲ་མ་རེད། ད་དེ་སྐད་ཆ་དེ་གཅིག་ཁ་སང་བརྙན་ཐུང་ནང་བུ་མོ་གཅིག་གིས་བཤད་བསྡད་དུས་ད་དེ་རྗེས་ལ་ཁ་སང་སྲིད་སྐྱོང་མདུན་ལ་ཡ་དྲི་བ་དེ་འདྲ་བཀོད་ཡ་ད། ད་དེ་འདྲ་ག་ལེ་ག་ལེ་ག་ལ་སུས་བྱེད་རེད། ད་དེ་སྟོན་ཤོག་ད་ལ་སྟོན་ཡ་ཡོད་མ་རེད། བོད་པ་ད་དེ་བོད་པ་མ་རེད་ལབ་མཁན་མི་ཞིག་སྟོན་ད་ལ་སྟོན་ཡ་ཅི་ཡོད་མ་རེད། སུ་གཅིག་ལ་སྟོན་ཡ་ཡོད་མ་རེད། ད་དེ་སྐད་ཆ་རང་རང་བཞག་ལ་སྐད་ཆ་དེ་དྲ་རྒྱ་དང་ཚོགས་པ་དང་སྲིད་སྐྱོང་ཚང་མ་དེ་ལ་འཁྱེར་འགྲོ་དགོས་རེད། ད་དེ་སྐད་ཆ་དེ་སྐད་ཆ་ཆེན་པོ་ཆགས་འགྲོ་དགོས་རེད་བ། དེ་ཚོའི་རིགས་དེ་མ་བྱས་ན་ཡག་པོ་རེད་བསམ་གི་འདུག་པད་མ་འགོག་པ་ད་ལྟ་བར་དུ་སུ་གཅིག་བོད་པ་མ་རེད་སུ་གཅིག་ལབ་མཁན་ཡོད་མ་རེད། བོད་པ་ཡིན་ཙང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དགོངས་པ་བཞེས་ནས་ཁྱེད་རང་ཚོ་བོད་ཅིག་གི་ཨ་རུ་ན་ཅལ་ལ་ཡོད་ཤག་གི་པད་མ་འགོག་པ་ཚང་མ་ལོ་བོད་པ་ཤེས་རིག་ལས་ཁུངས་སློབ་གྲྭ་དང་ཚགས་པ་ག་ཚོད་ག་ཚོད་བཏང་ཡོད་རེད། བཀའ་དྲིན་ག་ཚོད་བསྐྱངས་ཡོད་རེད། ཨ་ནི་པད་མ་འགོག་པ་བོད་པ་ཡིན་ཙང་ཨ་ནི་ཨ་རུ་ན་ཅལ་ནས་མི་1000་འདི་ཚོ་ཕྱི་རྒྱལ་ཨ་རི་དང་ཀེ་ན་ཌ་དང་བཏང་ཡས་འདི་ཚོ་ཚང་མ་བོད་པ་ཡིན་ཙང་བཏང་རོགས། དྲང་པོ་བཤད་ན་འདི་ཚོ་ཚང་མ་སོ་སོ་ཚོར་བ་ཤེས་དགོས་རེད། ཧ་གོ་བ་བྱེད་དགོས་རེད་བ། དེ་འདྲའི་རིགས་འདི་ང་ཚོ་སྐད་ཆ་འདི་ཚོ་ད་ག་དྲ་རྒྱ་ནང་དྲ་རྒྱ་དེ་འདྲ་མ་གསུངས་ན་ཡག་པོ་རེད་བསམ་གི་འདུག་འདི་གི་བོད་སྤྱི་ཚོགས་ནང་ལོགས་ཡ་ཕར་ཚུར་བརྡབ་གསིག་ཐེབས་ཡ་དང་དེ་འདྲའི་གི་དཀའ་ངལ་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད་བ། ག་རེ་ཟེར་ན་པད་མ་འགོག་པ་དེ་ཚོ་ག་རེ་སེམས་པ་ནང་ལ་ཡང་གཅིག་སེམས་པ་ནས་སྐྱོ་སྣང་དང་དེ་འདྲའི་བཟོ་གི་ཡོད་རེད། ང་ཚོ་མི་རྒན་པ་ཚོ་མི་རྒན་པ་ཚོ་གི་བསམ་བློ་འདི་ཡོད་མ་རེད། སྤུ་གུ་ཚོ་སྐད་ཆ་དེ་འདྲའི་འདྲ་བོ་ཅིག་འཁྱེར་བྱས་ཨ་ནི་པད་མ་འགོག་པ་ལོ་རྒན་པ་དེ་ཚོ་ལ་ཡང་སེམས་པ་སྐྱོ་སྣང་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་ཡིན་ཙང་སྐད་ཆ་དེ་ཚོ་རིགས་དེ་སྐད་ཆ་དེ་ཚོ་དྲ་རྒྱ་ནང་མ་གསུངས་ན་ཡག་པོ་རེད་བསམ་གི་འདུག་རེད་བ། སྐད་ཆ་ཆུང་ཆུང་ཞིག་དེ་འདྲ་རེད་བ། དཔེར་ན་ཆ་བཞག་ན་ད་ད་རེས་ངས་ཁ་སང་ངས་བརྙན་ཐུང་ཅིག་བླུགས་རེད། བརྙན་ཐུང་དེ་ག་རེ་རེད། བརྙན་ཐུང་ཡག་པོ་རེད། མི་གཅིག་གིས་དངུལ་བརླག་རེད། དངུལ་བརླག་རྒྱུ་དེ་ཕར་སྤྲད་རེད། དེ་སྐད་ཆ་དེ་ཡག་པོ་སྐད་ཆ་ངས་བྱ་བ་ཡག་པོ་ཅིག་བྱས་རེད། དེ་ལ་ཡང་མིས་ང་ལ་ཁྱོད་རྒྱ་མིའི་སོ་པ་རེད་ལབ་ཡ་དེ་འདྲ་བྲིས་ཡོད་རེད་མཆན། དེ་ཁྱད་མ་རེད་བ། ད་དེ་སྐད་ཆ་དེ་འབྲེལ་བ་ཡོད་མ་རེད། ད་ད་ག་ད་ཚོགས་པ་སྤྱི་ཚོགས་དཀྲུག་ཡས་དོན་དག་ལ་སྐད་ཆ་འདི་ཚོ་བླུག་གི་ཡོད་རེད། རྒྱ་མི་སོ་པ་ལབ་ཡས་འདྲ་བོ་ད་འདི་ཚོ་རྐང་བཙུགས་ནས་ད་བཟོ་གི་ཡོད་རེད། རྒྱ་མི་གི་ཕོགས་ཟ་མཁན་མི་འདི་ཚོ་གི་དེ་ཙམ་པ་འདི་ཚོ་ལ་ལན་རྒྱག་ཡས་མ་རེད། ད་བཞག་བཞག་འདི་ཚོ་གལ་ཀུ་ཅི་མ་རེད། ད་འདི་ཚོ་འདི་ཡིན་ཙང་ང་ཚོས་བསམ་བློ་ཏིས་བཏང་རོགས་འདྲ། བརྙན་ཐུང་བཟོ་མཁན་དེང་སང་ད་ང་ཚོ་བརྙན་ཐུང་ནང་མང་པོ་གཟིགས་ཀྱི་འདུག་ད་དཔེ་ང་ཚོ་གི་གཅིག་ག་ལ་གོ་ར་བོད་པའི་གི་ལས་དང་བསོད་ནམས་ག་བ་ལ་ཟད་འགྲོ་གི་ཡོད་ན། ད་དེང་སང་ང་ཚོ་ཁ་མཆུ་གཏུག་མཁན་དེ་དཔེ་མང་པོ་སླེབས་ཀྱི་འདུག་བ། ཁ་མཆུ་གཏུག་ཡས་དེ། ཁ་ཆེ་ནི་ཁ་མཆུ་གཏུག་ཡས་སླེབས་གོ། ད་ང་ཚོ་དེ་འདྲའི་ང་ཚོ་ག་རེ་ཁ་མཆུ་གཏུག་ཡས་ཤ་དེ་ཡོད་རེད་རོ། ང་ཚོ་ཤ་ཁྲག་གཅིག་པ་བོད་རིགས་བོད་ཟླ་གཅིག་གིས་གཅིག་ཕར་ཚུར་དེ་འདྲའི་བྱེད་ཡས་དུས་ཚོད་མ་རེད་བ། དྲང་མོ་ད། ད་ད་ལྟ་ཁ་ཚིག་དེ་བ་ལོ་ཆུང་ཆུང་དེ་འདྲའི་གི་བརྙན་ཐུང་ནང་མང་པོ་བརྙན་ཐུང་བཟོས་ནས་ཕར་ཚུར་ཁྱོད་དང་ང་ལ་ནི་འཁྲུག་པ་རྒྱག་མཁན་མང་པོ། ད་དེང་སང་ང་ཚོ་བོད་པའི་བརྙན་ཐུང་ཚང་མ་ག་རེ་འཁྲུག་པ་རྒྱག་ཡས་བརྙན་ཐུང་རེད་ད། ཚང་མ། དེ་འདྲ་བྱས་ན་ང་ཚོ་ད་ཡག་པོ་མ་རེད་བ། དེ་དྲང་མོ་ད། ད་སོ་སོ་དངོས་གནས་ཀྱི་གཅིག་གི་ད་གཅིག་གི་སྐད་ཆ་དེ་ག་རེ་བཤད་བ་དེ་ལ་ཡ་པུ་རུབ་ཡོད་བ་དང་། ཨ་ནི་སྐད་ཆ་དེ་དངོས་གནས་ཀྱི་བྱུང་ཆོག་དང་དེ་འདྲ་ཡིན་ན་སྐད་ཆ་ལོག་པར་དེ་འདྲ་བཤད་སོང་ན་འགྲིག་གི་རེད་བ། དེ་འདྲ་མ་ཡིན་པའི་ད་སྐྲ་ནག་པ་ནག་སྐད་ཆ་དེ་འདྲ་ཡ་ཁྱི་ཕར་དཀྲུག་ཚུར་དཀྲུག་སྐད་ཆ་དེ་ཡ་དེ་འདྲ་བྱས་ན་རྙོག་དྲ་ཆེན་པོ་དེ་འདྲ་ང་ཚོ་ཆགས་འགྲོ་གི་འདུག་བ། ད་དེ་འདྲའི་རིགས་དེ་ང་ཚོ་ག་ཚོད་མ་བྱས་ན་ཡག་པོ་རེད་བསམ་གི་འདུག་རེད་བ། ད་ད་ལྟ་བརྙན་ཐུང་བཟོ་མཁན་ནང་ལོགས་གཅིག་གཟིགས་རེད་བ། ད་བརྙན་ཐུང་ནང་ང་ཚོ་ད་དེང་སང་བརྙན་ཐུང་ཞིག་ལྟ་བ་རེད། བརྙན་ཐུང་ནང་ཚང་མ་ག་རེ། ཕར་རྩོད་རྒྱག་རྒྱུ་ཚུར་རྩོད་རྒྱག་རྒྱུ་ཅིག་ཡང་མིན་ན་སྐྱོན་འདོན་རྒྱུ་ཅིག་ཡང་མིན་ན་ནི་ད་འདི་ག་ལ་ཆེན་དེ་ང་ལ་འདི་འདྲའི་ལ་ཤ་ད་ང་དེ་ཅིག་ཅིག་ཆགས་སོང་གཉིས་ཅིག་སྡུག་བསྔལ་དེ་སེམས་མ་སྐྱིད་པ་ཆགས་སོང་ཅིག་ལ་དེ་འདྲའི་བརྙན་ཐུང་བཟོ་མཁན་ཚོ་དགོངས་པ་ཡག་པོ་བཞེས་རོགས་གནང་། བརྙན་ཐུང་བཟོ་བའི་སྐབས་དུ་བརྙན་ཐུང་དེ་སོ་སོའི་གི་ཐོག་ནས་བོད་རྩ་དོན་ལ་ཕན་ས་རེད་ཕན་ས་མ་རེད། ངས་སྐད་ཆ་དེ་བཤད་ན་མི་ལ་འགྲོ་ས་རེད་འགྲོ་ས་མ་རེད། དེ་ཚོ་ཚང་མ་བསམ་བློ་ཡག་པོ་བཏང་ནས་བརྙན་ཐུང་བཟོས་ན་ངས་ཡག་པོ་རེད་བསམ་གི་འདུག་ར། བརྙན་ཐུང་བཟོ་བའི་གཞུག་གུ་ལ་སོ་སོའི་དངོས་གནས་ཀྱི་སྤྱི་ཚོགས་འགྲོ་ཡས་མེད་པ་ཅིག་བསམ་བློ་ཀུན་སློང་ཞིག་འཁྱེར་ནས་བཟོ་དགོས་རེད། མ་གཏོགས་ཅིག་ད་འདི་རྗེས་ལ་ག་རེ་ཆགས་ཀྱི་རེད། འདི་རྗེས་ག་རེ་ཆགས་རེད། འདི་ཧ་མ་གོ་བ་ཐོག་ནས་བཟོས་སོང་ན་སུ་ད་ལྟ་སོ་སོ་སྐོར་ཅིག་ཁོང་ཁྲོ་དང་ང་རྒྱལ་གྱི་དཔེ་ཅིག་ནུས་པ་ཞིག་ལེན་ནས་སྐད་ཆ་འདྲ་མི་འདྲ་འདི་འདྲ་བཤད། རྗེས་ལ་ཡང་འདི་གི་སྤྱི་པ་ལ་ག་ཚོད་ཚོགས་པ་ལ་ག་འདྲས་ཕན་གནོད་སྐྱེལ་རྒྱུ་ག་ཅིག་ཡོད་འདི་ང་ཚོ་དེ་ཤེས་ན་ཡག་པོ་རེད་བསམ་གི་འདུག་ར། འདི་བྱས་ནས་ད་ག་སེ་ཡང་ངེད་ཀྱིས་ད་རེས་ཡང་གཅིག་གི་ད་རེས་ངེད་ཀྱི་གཅིག་གི་བརྙན་ཐུང་ནང་ལ་དེང་སང་ང་ཚོ་བརྙན་ཐུང་ནང་ལ་སྐད་ཆ་ཆུང་ཆུང་ཅིག་སྐད་ཆ་ཆེན་པོ་ཆེན་པོ་ཆེན་པོ་མེ་སྤར་ནས་མེ་ཆེར་ཆེར་སྤར་ནས་དེ་འདྲས་ཀྱི་དཀའ་ངལ་དེ་མང་རུ་མང་རུ་འགྲོ་བསྡད་ཀྱི་ཡོད་དེ་ང་ཚོ་ད་མཐོང་གི་འདུག་བ། དེ་ཙམ་པ་དེ་འདྲས་མ་བྱས་ན་ཡག་པོ་རེད་བསམ་གི་འདུག་ར་བ། ཨ་ནི་ད་ད་ལྟ་འདི་རྡ་རམ་ས་ལ་དེ་ད་ད་ལྟ་བརྙན་ཐུང་བཟོ་མཁན་དེ་འདྲས་མ་བཟོས་ན་ཡག་པོ་རེད། འདི་གི་ཧ་ལས་པའི་གནོད་ཆེན་པོ་སྐྱེལ་གྱི་རེད། ད་རྗེས་མ་སོ་སོ་རང་མྱང་གི་རེད། ད་བརྙན་ཐུང་བཟོ་མཁན་དེ་ཁྱེད་རང་རང་མྱང་གི་རེད། ད་པུ་ལིས་ཀྱིས་ཅིག་འདི་བརྙན་ཐུང་དེ་མཐོང་ཚར་སོང་ན་པུ་ལིས་དེ་ཁྱོད་རང་བཀར་གྱི་རེད། བརྙན་ཐུང་བཟོ་མཁན་དེ་བརྙན་ཐུང་བཟོ་མཁན་བཀར་གྱི་རེད། བཀར་བ་ཚིག་མ་འདི་ནང་ལ་བོད་པ་མི་རེ་ག་ཚོད་ཡོད་པུ་ར་དེ་ནི་ཚུར་སྟོན་འདུག་བ་ཅིག་རེད། ཁོང་ཚོ་ག་བ་བྲོས་སོང་ན་སེམས་ནས་ཁྲོ་ཁྲི་བ་བཟོ་གི་རེད། ཨ་ནི་གཏོང་གི་རེད། ཨ་ནི་དཀའ་ངལ་ཆེན་པོ་ཡོང་གི་རེད། དེ་ཚང་མ་བསམ་བློ་བཏང་རོགས་གནང་། ཁྱེད་རང་བསམ་བློ་བཏང་ན་ཡག་པོ་རེད་བསམ་གི་འདུག་ར་བ། དེ་བྱས་ནས་བརྙན་ཐུང་འདྲ་མི་འདྲ་མ་བཟོས་ར། ད་བརྙན་ཐུང་བཟོ་གི་ཡིན་ན་ར་བ། ཅིག་གི་བདེན་པ་ག་རེ་ཡིན་མིན། ད་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་རྙོག་དྲ་འདི་ག་རེ་བྱས་ལ་རྙོག་དྲ་བྱུང་ཡོད་མེད་ང་ཚོ་སུས་ཅིག་ཤེས་ཀྱི་མ་རེད་ར་བ། ད་ང་ཚོ་ག་རེ་མཐོང་གི་འཁྲུག་པ་རྒྱག་ཡོད་མཐོང་གི་རེད། ད་དངོས་གནས་ཀྱི་བརྙན་ཐུང་འདི་ན་རྒྱུ་མཚན་ག་རེ་རེད། ཨ་ནི་པུ་ལིས་ཀྱིས་ནོར་འཁྲུལ་ག་རེ་བྱས་ཡོད་རེད། ཡང་མིན་བོད་པས་ནོར་འཁྲུལ་ག་རེ་བྱས་ཡོད་རེད། དེ་ཚོ་གསལ་བོ་ཅིག་ཧ་གོ་ན་ཡང་སྐད་ཆ་གཅིག་རེད་བ། དེ་ཚོ་ནི་ཧ་མ་གོ་དཀྱིལ་དེ་ལ་ཐོབ་རྒྱག་དགོས་ཀྱི་འཁྲུག་པ་རྒྱག་དུས་པར་ལུག་ད་དེ་སུས་ག་རེ་བྱས་ག་རེ་བྱས་མེད་ཧ་མ་གོ། ཡང་དུ་ལྟ་དུས་བོད་པའི་གི་པུ་ལིས་དེ་རྡུང་རྒྱུ་དེ་མཐོང་དུས་ཨ་ནི་པུ་ལིས་ཚང་མ་གིས་ཨ་ནི་བོད་པ་དེ་ཚོ་ལ་སྡུག་ཅག་བཤད་འགོ་ཚུགས་རེད་ད། དེ་བྱས་ནས་ཛ་དྲག་གི་ད་རེས་དེ་ཡིན་གཅིག་མིན་གཅིག་མ་སྟོན་ན་ཡག་པོ་རེད། ང་རང་འབོད་སྐུལ་ཡིན་རེད་བ། ང་ག་ཚོད་ད་རེས་བརྙན་ཐུང་ནང་མཐོང་སོང་ཕེ་སི་བུག་ནང་། དེ་ཉེ་ཆར་འདྲ་བོ་ཡིན་ས་རེད། ཁ་སང་ཆགས་རྒྱུ་ཡིན་ས་རེད་བ། དེ་ཙང་ད་གཟབ་གཟབ་མ་བྱས་ན་དངོས་གནས་ཁོ་རང་ང་ཚོ་བོད་པའི་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཕེབས་པ་དང་ང་རང་ཚོ་རྡ་རམ་ས་ལ་ནས་ཞབས་འདྲེན་ཞུ་བའི་འགོ་ཚུགས་ན་ལས་རྒྱུ་འབྲས་གསུང་གི་མ་རེད་ད། དེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་བཞུགས་ས་ཨ་ནི་དབུས་རྡ་རམ་ས་ལ་ཟེར་དེ་ཆགས་བསྡད་ཡོད་རེད། ང་རང་ཚོ་བཙན་བྱོལ་གཞུང་དེ་རྡ་རམ་ས་ལ་ཆགས་བསྡད་ཡོད་རེད། དེ་ཨ་ནི་ད་གོང་ས་མཆོག་ཉི་མ་གཅིག་ཕེབས་པ་དང་ལམ་སང་དེ་རྗེས་ལ་ཞབས་འདྲེན་ཞུ་བའི་ལས་རྒྱུ་འབྲས་མེད་པ་དེ་འདྲའི་ལས་ཀ་དེ་འདྲའི་ཆགས་ན་ང་ཚོ་དངོས་གནས་ཁོ་རང་དཔེ་སྲིད་ཐོག་མེད་པ་ཆགས་ཚར་རེད། བན་ཚ་ས་སྟོང་། འདི་གི་ད་ང་རང་ཚོ་ད་ལྟ་བོད་གཞུང་གི་ཏན་ཏན་བདེ་སྲུང་ནས་གཟིགས་ཀྱི་ཡོད་ཀྱི་གཟིགས་རྟོག་གནང་གི་ཡོད་ཀྱི་རེད་དེ། ད་འདི་གང་ལྟར་དྲ་རྒྱ་ནང་མ་འགྲོ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ད་འདི་མེད་པ་བཟོ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད། ང་རང་གིས་ད་རེས་ཛ་དྲག་གི་བརྙན་ཐུང་བཟོ་དགོས་བསམ་མེད་དེ། ད་རེས་འདི་དེ་མཐོང་འོང་དུས་ལམ་སང་ངས་ཛ་དྲག་གི་དེ་འདྲ་ཅིག་ད་ག་བཟོ་དགོས་ཁེལ་སོང་། ག་རེ་ཟེར་ན་ང་ཚོ་གིས་འདི་ལྷོད་ཡངས་བཏང་ནས་བཞག་ན་མ་འོངས་པ་འདི་གི་རྐྱེན་བར་ཆད་ག་རེ་ག་རེ་ཡོང་གི་ཡོད་མེད་ང་ཚོ་ཤེས་ཤེས་ཀྱི་མ་རེད། དེ་ཡིན་ཙང་ངས་ཛ་དྲག་གི་ད་རེས་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ཡིན། འདི་ནང་བཞིན་པའི་ང་རང་ཚོ་བོད་པ་ནང་ལོགས་ལ་ཡ་གཅིག་གིས་གཅིག་གི་སྐད་ཆ་མགོ་ཚོས་ལ་མ་ཚོས་ལ། ད་ད་ལྟ་བུ་མོ་ལོ་ཆུང་ཆུང་གཅིག་གིས་ཡུ་རོབ་ཏུ་བ་ཅག་ཡང་རྙོག་དྲ་གཅིག་ཞིག་ལ་ཡང་མི་ཚང་མ་ཞེ་པོ་ཅིག་འདི་ག་ལ་ལན་འདེབས་འདྲ་ཞུ་རྒྱག་གི་འདུག་མགོ་ཚོས་ལ་མ་ཚོས་ལ་ལན་འདེབས་དེ་འདྲ་མ་རྒྱག་ན་ཡག་པོ་རེད་བསམ་གི་འདུག་རེད་བ། དེ་འདྲས་ཀྱི་ང་ཚོ་བོད་པ་ནང་ལོགས་ལ་རྙོག་དྲ་མང་པོ་ཅིག་རེད་བསྡད་ཀྱི་འདུག་ད་རྗེས་ལ་ཡང་སོ་སོའི་གཅིག་གི་ནོར་འཁྲུལ་གཅིག་སོ་སོའི་ག་ལ་བབས་འོང་དུས་ཙམ་པ་ནས་ཨ་ནི་བཤད་མེད་གཏོང་དོ་གཡོལ་བྱས་དེ་དེ་འདྲས་ཆགས་ཀྱི་རེད་ད། དེ་ཡིན་ཙང་རེད་དེ་དེ་ཚོའི་རིགས་དེ་ག་དུས་ནས་ལམ་སང་ཛ་དྲག་དེ་འདྲས་མ་བཟོ་རོགས་བྱེད། རེད་བ། རྒྱབ་སྐྱོར་ཡིན་པའི་བཟོ་འདྲ་ཅིག་ཡང་རྗེས་ལ་ཡང་གཅིག་སོ་སོ་རྗེས་ལ་ནོར་འཁྲུལ་སུ་ག་ལ་ཡིན་མེད་ཧ་མ་གོ་དུས་ཙམ་པ་སོ་སོ་ག་ལ་བབས་འོང་དུས་ཙམ་ནས་ད་ཡང་ག་རེ་བྱེད་ས་ན་ཕྱིར་འཐེན་བྱས་དེ་འདྲ་ཆགས་སོང་ན་ཞབས་འདྲེན་རེད། ཨ་ནི་མི་མང་སྤྱི་ཚོགས་དཀྲུག་དགོས་རེད། སྤྱི་ཚོགས་ལ་གནོད་སྐྱེལ་དགོས་རེད་བ། དེ་ཡིན་ཙམ་པ་ནས་ང་རང་ཚོ་བརྙན་ཐུང་བཟོ་མཁན་ཚོ་བརྙན་ཐུང་ བཟོ་ཡ་ལ་དང་པོ་མི་གཅིག་གི་བརྙན་ཐུང་བཟོ་ཡ་ལ་བརྙན་ཐུང་དེ་ག་རེ་རེད་འདུག་མི་འདུག་དེ་གཟབ་གཟབ་བྱས་ན་ཡག་པོ་རེད་བསམ་གི་འདུག་ར། གང་ཡིན་ཟེར་ན་ཡང་གཅིག་གི་རྗེས་མ་ཡང་དེ་འདྲའི་གི་རྙོག་དྲ་ཆགས་ན་ཡག་པོ་མ་རེད་ར། དེ་ཡིན་ཙང་པ་ནས་ཨ་ནི། དེ་འདྲའི་བཟོ་མཁན་ད་དེང་སང་མང་པོ་འདུག་བ། ང་ཚོ་བརྙན་ཐུང་ནང་གཅིག་བྱེད་རོགས་ལམ་སང་འདི་བརྙན་ཐུང་ནང་གཅིག་སླེབས་ཚར་དུས་ད་འདི་ཡིན་གཅིག་མིན་གཅིག་བཤད་དགོས་ན་ཟེར། སོ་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 ལམ་སང་བརྙན་ཐུང་ཞིག་བཟོས་འདི་བི་ཌི་ཡོ་འདི་བླུགས། ཨ་ནི་སོ་སོ་ཞུ་ཤེས་ཀྱི་ཡོད་རོགས་བཤད་ཤེས་ཀྱི་འདུག་བ། རྗེས་ལ་ཡང་གཅིག་མ་འགྲིག་པ་ཞིག་རེད་ཡོད་ན་ཚར་རེད་པོ་ར། ཨ་ནི་དེ་འདྲས་ཀྱི་ང་ཚོ་ད་ནི་wrong information ལབ་ཀྱི་འདུག་བ། ཨིན་ཇི་སྐད་མ་སོང་ན་ཨ་ནི་གཅིག་གི་གོ་བརྡ་ག་རེ་ཟེར་སོ་སོ་མགོ་ཚོས་ལ་མ་ཚོས་སྐད་ཆ་དེ་ག་བ་ག་ས་བཀྲམ་རྗེས་ལ་ནོར་འཁྲུལ་ཆགས་ཡ་དེ་འདྲ་ཡོང་གི་རེད་བ། དེ་ཙམ་པ་ནས་དང་པོ་ནས་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན་རེད་བ། ཨ་ནི་ང་རང་ད་རེས་དེ་རྡ་རམ་ས་ལ་དེ་མཐོང་རྒྱུ་དེ་དངོས་གནས་ཁོ་རང་ཧ་ལས་པའི་བློ་ཕམ་བྱུང་སོང་། ད་དེ་བརྙན་ཐུང་རྙིང་པ་དེ་འདྲ་ཡིན་ན་ནི་ཧ་གོ་མེད་རེད་བ། བརྙན་ཐུང་རྙིང་པ་ཡིན་ན་ནི་དགོངས་དག་ཞུ་ཡས་ཡིན་རེད་བ། བརྙན་ཐུང་གསར་པ་ཡིན་ན་ནི་དངོས་གནས་གསུམ་དེ་འདྲའི་རིགས་དང་མ་བླུགས་ན་ཡག་པོ་རེད་མ་གཏོགས་རྒྱ་གར་གྱི་དཔོན་པོ་དེ་ཚོ་གི་དེ་ནི་རྡོག་རོལ་རྡོག་རྫིས་བྱེད་ཀྱི་རེད། ད་བོད་པ་ཚོ་ལ་ཡ་དེ་དགོངས་པ་བཞེས་རོགས་གནང་རེད་བ། འདི་ན་བོད་པ་དེ་མི་དེ་ག་རེ་ག་རེ་ཅིན་བྱེད་ཡིན་མེད་ད་རྒྱུ་མཚན་དེ་ཚོ་ང་ཚོ་མགོ་ཚོས་ཀྱི་མ་རེད། འདྲ་མི་འདྲ་བཤད་ན་ཡིན་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་ཙང་པ་གང་ལྟར་བུ་དེ་གིས་བོད་པ་པུ་ལིས་དེ་ལ་རྒྱུག་པ་ཅིག་དང་བཅག་བཞག་འདི་ག་ལ་ད་དུང་ལག་པས་གདོང་པ་ལ་གཞུ་ག་འགྲོ་དེ་ལས་བརྙན་ཐུང་བླུགས་འདུག་བ། མཐོང་གི་འདུག་བ། དེ་ལྟ་ཡ་འདུག་བ། ད་དེ་ཚོ་རིགས་དེ་ཚོ་དངོས་གནས་ཁོ་རང་ཧ་མི་ད་དཔེ་མི་སྲིད་སྡུག་ཅག་རེད་བ། ད་ཅིག་ཁོ་རང་སྒྲིག་ཆས་གོན་འདུག་བ། གཞུང་གི་སྒྲིག་ཆས་གོན་ཚར་ད་དེ་ལ་ལག་པ་བརྐྱངས་སའི་ད་ཧ་ལས་པའི་སྡུག་ཅག་རེད་བ། དེ་གི་དེ་ཚོ་གི་རྙོག་དྲ་ཆེན་པོ་ཡོང་སྲིད་ཀྱི་རེད་བ། དེ་ཡིན་ཙང་ད་དེ་གང་ལྟར་སུས་བྱས་ཡོད་ན་དེ་གང་ལྟར་བརྙན་ཐུང་དེ་མེད་པ་བཟོས་ན་ཡག་པོ་རེད་བསམ་གྱི་འདུག་དེ་ད་ག་སེ་ང་རང་ད་རེས་བརྙན་ཐུང་དེ་འདྲས་བཟོ་དགོས་སེམས་འཚབ་ཐོག་ནས་ཞུ་གི་ཡོད་རེད་བ། དེ་དངོས་གནས་དྲང་པོ་བཤད་ན་ངས་ཡག་པོ་མཐོང་མ་སོང་རེད་བ། དེ་འདྲས་ང་ཚོ་བོད་པ་ཟེར་རྒྱ་གར་གཞུང་ཟེར་བཀའ་དྲིན་ཆེན་པོ་ཡིན་པ་དེ་ང་ཚོ་སྐྱབས་བཅོལ་ནང་བསྡད་ཡོད་བ། དེ་བཀའ་དྲིན་དེ་བརྟེན་ནས་རྒྱལ་བ་རིན་པོ་ཆེ་ག་དུས་ནས་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་གཞུང་དེ་བཀའ་དྲིན་ཆེན་པོ་ཡིན་པ་གསུང་གི་གསུང་གི་ད་ང་ཚོ་བོད་པའི་སྤུ་གུ་གིས་དེ་འདྲས་བྱས་ན་ལས་རྒྱུ་འབྲས་གསུང་གི་མ་རེད་བ། དེ་བཞིན་ད་ག་ཛ་དྲག་ཡིན། དེ་ལམ་སང་ང་བརྙན་ཐུང་དེ་མར་བཀྲམ་ཡས་ཡིན། ཐུགས་རྗེ་གནང་། ཚང་མ་ལ་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན།